the vow people take to not sell their yak for slaughter. So I'm wondering, first, if people don't become vegetarian, most Tibetans don't become vegetarian, even if they take the vow not to slaughter, then is it better for them to slaughter their own animals to have meat or to buy their meat at the marketplace? We've been having this discussion in my class on Buddhist ethics. Which is better in terms of karma? ད་ལྟ་སྤྱིར་ན་ང་ཅག་གི་དགེ་བཅུའི་ཁྲིམས་ཀྱི་སེམས་ཅན་གྱི་སྲོག་མ་གཅོད་ཟེར་གྱི་དེ། སེམས་ཅན་གྱི་སྲོག་མི་ཆོག་ཟེར་ཡི་ད་ནི་ཁྲིམས་འཇོག་གི་ཡོད་མ་རེད། ཡིན་ན་ཡང་ད་རེས་སེམས་ཅན་གྱི་ད་རེས་སྲོག་དེ་བཅད་ནི་ཡིན་ན། དེ་ཉེས་དམིགས་ཧ་ཅང་རྒྱ་ཆེན་པོ་ཡོད་ནི་རེད་ཟེར་ཡི། དེ་གཙོ་བོ་ད་རེས་སྡིག་པའི་ཉེས་དམིགས་དེ་བཤད་དགོས་ནི་རེད། སྡིག་པའི་ཉེས་དམིགས་བཤད་དགོས་རྒྱུ་ཅི་རེད་ཟེར་ན། སེམས་ཅན་སུ་དང་སུ་ཡིན་ན་རང་གི་སྲོག་ཟེར་གྱི་དེ་ཧ་ཅང་གཅེས་ནི་རེད། ཁྱད་པར་དུ་ང་ཅག་གི་བོད་པ་ཡིན་ན། བོད་པ་དེ་ཅིག་ནང་པ་སངས་རྒྱས་པའི་ཆོས་ཧ་ཅང་དད་ནི་རེད། དེ་ནས་ཀྱང་ད་འབྲོག་པ་ཚོ་ཡིན་ན། ངས་ཁོ་རང་ཚོར་རྒྱུན་དུ་དེ་ཟེར་གི་ཡོད། འབྲོག་པ་ཚོ་ཡིན་ན། ད་ཟོག་བཤའ་རྒྱུ་ཁོ་ན་མ་གཏོགས་ད་རེས་ཀྱི་བྱ་བ་གཞན་གྱི་ཟ་མ་ཟ་རྒྱུ་ད་ལས་ཀ་ལས་ཚུལ་མང་པོ་ཡོད་ནི་རེད། དཔེར་ན་ད་རེས་ཀྱི་འབྲོག་པ་དེ་ཤན་པ་ན་ཅིག་ཡིན་ན། ད་ཤན་པ་དེ་ད་རེས་ཀྱི་སེམས་ཅན་བཤའ་གི་འདུག་ནི་མ་གཏོགས་ཙེ་མིན་ནི་ཁུར་གེ་ལས་ཀ་གཞན་ཡོད་ནི་མ་རེད། རེད། ད་ནི་ང་ཚོ་བོད་པ་ཡིན་ན། དེ་གི་ཞིང་རྨོ་རྒྱུ་ཡོད་ནི་རེད། ཚོང་ལས་རྒྱག་རྒྱུ་ཡོད་ནི་རེད། དེ་བཞིན་དུ་ནི་གཞན་གྱི་ད་རེས་འཛམ་བུ་གླིང་གི་འགྲོ་བ་མང་བོ་ཟིག་གི་ནས་ནི་རང་རང་སོ་སོའི་ལག་རྩལ་དང་ནི་ཤེས་རིག་དེ་དག་ཚོ་ཐམས་ཅད་དུ་བརྟེན་ནས་ཁ་གསོ་གི་ཡོད་ནི་ཡིན་ན། དེ་གི་ཅིག་འགའ་རེ་འགའ་རེ་གི་ཟེར་ནི་ན། ད་སེམས་ཅན་འདི་མ་བཤས་དུས་དེ་གི་འཕེལ་རྒྱས་ལ་གནོད་གི་ཟེར་འདྲ། ད་ངས་བལྟས་ན་དེ་གི་སེམས་ཅན་འདི་མི་བཤའ་རྒྱུ་དེ་གི། ད་སེམས་ཅན་འདི་མ་བཤས་ན་ད་ན་ཞོ་ཡོད་འདྲ། འོ་མ་ཡོད་འདྲ། མར་ཡོད་འདྲ། དེ་གི་བོང་སྒོ་སྐྱག་རྒྱུ་ཚུལ་དུ་ཡོད་རེད། སེམས་ཅན་ཁ་ཚང་མ་དེ་མར་བཤས་བཞག་ན། དེ་ནས་ད་རེས་གི་དེ་ད་རེས་གི་ཐོན་རྫས་ཟེར་ཡང་འདུག་ཡོད། ད་ཁ་ཚང་མ་ར་བརླག་སོང་ནི་རེད། དེ་ནས་མ་འོངས་གནས་སྐབས་ན་དེ་ཡོང་ནི་མ་རེད་བསམ་གི། དེ་ཡིན་ན་ཅིག་དགེ་བ་བཅུའི་ཁྲིམས་ཀྱི་ནང་གི་སྲོག་མི་གཅོད་རྒྱུ་དེ་གཅིག་གི་རིན་ཐང་གི་དབང་དུ་བྱས་ནི་རེད། སེམས་ཅན་གྱི་སྲོག་གི་རིན་ཐང་གི་དབང་དུ་བྱས་ན། ཆོས་པ་དད་ནི་ཟིག་ཡིན་ན་ད་སྲོག་དེ་མི་གཅོད་རྒྱུ་གི་ང་ཅག་གི་ད་རེ་སྐུལ་དང་ནི་འབོད་སྐུལ་བྱེད་གི་ཡོད། དེ་ནས་ཆོས་པ་མི་དད་ནི་ཟིག་ཡིན་ན། ད་སེམས་ཅན་འདི་ཐོན་རྫས་དེ་ཡུན་རིང་བཞག་བཞག་ན་དེ་གི་སི་ར་ད་རེས་གི་མི་མང་གི་འཚོ་བ་ལ་ད་རེས་གི་ཕན་པ་ཡོད་ནི་རེད་ཟེར། མི་ཚང་མ་ད་རེས་མར་བཤས་ར་ནང་འཕེན་འཇོག་ན། ད་དེང་སང་བཟོ་གྲྭ་གཅིག་གི་ནང་སེམས་ཅན་བརྒྱ་ཚོ་ཁྲི་ཚོ་མང་བོ་ཉི་མ་གཅིག་གི་བཤས་བཞག་ན་ཆོག་རེད། ད་དེ་ཡིན་དུས་ཕྱིན་ཆོག་གི་དེ་སྲོག་ཆགས་གི་ད་རེས་གི་ད་འབྱུང་ཁུངས་དེ་སྐམ་སོང་ན་ད་རེས་དེ་གྱོང་རྒུད་ཚུགས་གི་སོང་ད་ནང་རེད། ད་དེ་ནས་ད་རེས་ཁྲོམ་ར་ནང་གི་ཤ་ཉོ་ནི་ད་ནི་དེ་གི་རང་གི་བྱས་ནས་ཤ་ཉོ་ནི་གཉིས་ཀ་ཁྱད་པར་ཡོད་རེད། དེ་སྡིག་པ་གི་དབང་དུ་བྱས་ན་ར་ན་སེམས་ཅན་གཞན་གི་ད་རེས་གི་བསད་ནོ་དེ་ཅིག་རང་གི་ཆེད་དུ་དེ་བསད་ནི་མ་རེད། དེ་ཡིན་ནི་ན་སྤྱིར་ན་ཤ་དེ་ཟོས་ན་ཡང་སྡིག་པ་ཡོད་ཡོད་གི་ཡོད་ནི་རེད། ད་ཡོད་ན་ཡང་རང་གི་བྱས་ནི་ད་ནི་དེ་གི་གཞན་གི་ཁྲོམ་ར་ནང་གི་ཤ་གཉིས་ཀ་ཡང་ཁྱད་པར་ཡོད་ནི་རེད། ཆི་རེད་ཟེར་ནི་ན་གང་ལྟར་ཡང་གཞན་གི་འདི་ཚོང་རྫས་རེད། ངའི་ཆེད་དུ་བསད་ནི་མ་རེད། དེ་འདི་ངས་གལ་ཏེ་ད་རེས་བྱས། ངས་གལ་ཏེ་ཟོས་ནི་ཡིན་ན་ད་དེ་ལ་ད་རེས་ཉེས་དམིགས་ད་རེས་དེ་བས་རྒྱ་ཆེན་པོ་ཟིག་ཡོད་གི་ཡོད་རེད།